ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཁ་སང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་རྒྱ་གར་རྒྱལ་ས་ལྡི་ལིའི་ནང་ལོགས་ལ་ཡ་Decoding CCP ཞེས་པའི་རྒྱ་ནག་དམར་ཤོག་ཚོགས་པའི་བརྡ་དོན་སྣེ་འདྲེན་བྱས་པའི་དྲ་གནས་ཤིག་དབུ་འབྱེད་གནང་ཡོད་རེད། ད་དྲ་གནས་འདིའི་ཐོག་ལ་ཡ་ཚོགས་པའི་ངོས་ནས་རྒྱ་ནག་གཞུང་གིས་དུས་རྟག་ཏུ་བཀོལ་སྤྱོད་བྱེད་བཞིན་པའི་གི་དྲིལ་བསྒྲགས་ཀྱི་ཚིག་གནད་500་ཙམ་ད་འགྲེལ་བཤད་དང་མཉམ་དུ་མངོན་གསལ་གནང་ཡོད་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། ཨ་ནི་ད་ལྟ་ལས་གཞི་འདིའི་ཐོག་ལ་ཡ་ཉམས་ཞིབ་གཙོ་བོ་གནང་མཁན་ཨོ་སི་ཀྲོ་ལི་ཡ་ནང་ལ་བཅའ་བཞུགས་བོད་མི་ཆབ་སྲིད་བཙོན་ཟུར་ཚེ་རིང་རྡོ་རྗེ་ལགས་གཉིས་གདན་ཞུའི་ཐོག་ནས་Decoding CCP ཞེས་པའི་ལས་གཞི་འདིའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ད་ཚེ་མཚོ་མོ་ལགས་ད་རྒྱ་གར་རྒྱལ་ས་ལྡི་ལི་ནས་བྱས། ཨ་ནི་ད་ཚེ་རིང་རྡོ་རྗེ་ལགས་ཨོ་སི་ཀྲོ་ལི་ཡ་ནས་ད་ང་ཚོའི་གི་ལས་རིམ་ཐོག་ལ་དྲ་རྒྱའི་ཐོག་ནས་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ཀ་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ནི་ཐོག་མ་དེ་ང་ཚེ་མཚོ་མོ་ལགས་ལ་ད་དྲི་བ་ཐོག་མ་དེ་ཡིན། ཚེ་མཚོ་མོ་ལགས་ད་ད་ལྟ་Decoding CCP ཞེས་པའི་གི་ད་ལས་གཞི་དེ་ག་རེ་ཡིན་མིན་བྱས། ཨ་ནི་ལས་གཞི་དེ་སྤེལ་དགོས་ཡས་ཀྱི་དམིགས་ཡུལ་དང་དེ་གའི་སྐོར་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་ལྟ་ལས་གཞི་འདི་ད་ལྟ་གཅིག་པུ་མ་རེད། ད་སྔ་མ་ནས་ཁོ་རང་ང་ཚོ་བོད་ད་རྒྱ་ནག་གིས་བཙན་འཛུལ་བྱས་ནས་བཟུང་ནས། ཨ་ནི་རྒྱ་ནག་གཞུང་གིས་སྤྱི་བཏང་ནས་སྲིད་ཇུས་ཐོག་ལ་དྲིལ་བསྒྲགས་བྱེད་སྟངས་ཡིན་ནའི་རེད། ད་ག་ནང་བཞིན་གྱི་སྲིད་ཇུས་དེ་ཚོ་ཁོང་ཚོ་གིས་ཁྱབ་བསྒྲགས་བྱེད་སྟངས་ཡིན་ནའི་རེད། ལག་བསྟར་བྱེད་སྟངས་ཡིན་ནའི་འདི་གས་དེ་སྔ་མ་ཡིན་ན་ད་ཅིག་བོད་མི་འདི་ཚོ་ཁོ་རང་གི་ད་བསམ་བློ་འགྱུར་བ་བཏང་ཡ་ད་འདི་གས་དེ་ཨ་ནི་དམར་ཤོག་ཚོགས་པའི་གི་ཨ་ནི་ལྟ་གྲུབ་དང་འདི་གས་ལ་ཨ་ནི་ཁོང་ཚོ་གི་ད་བོད་མི་ཚང་མ་ཀླད་པ་འདི་ག་ད་ག་རང་ལ་འགྱུར་འགྲོ་ཡ་དང་། ཨ་ནི་བོད་པའི་གི་རིག་གཞུང་དང་ཆོས་དང་རིག་གཞུང་ཨ་ནི་གོམས་གཤིས་ད་འདི་གས་དེ་ཨ་ནི་ཁོ་རང་ཚོ་གི་ད་ག་ལེ་ག་ལེ་མེད་པ་བཟོས་བྱས། ཨ་ནི་དེའི་ཚབ་ཨ་ནི་ཅིག་རྒྱ་ནག་དམར་ཤོག་ཚོགས་པའི་གི་ད་ལྟ་བ་དེ་ཚོ་བླུག་ཡ་དང་འདི་གས་དེ་སྔ་མ་ནས་ཡོད་ཡོད་ཕར་འགྲོ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་ཅིག་མ་འདྲ་ཅིག་ག་རེ་ལབ་ན། ད་བོད་ནང་ལོགས་ལ་ད་དེའི་གནས་ཚུལ་འདི་ད་གནས་སྟངས་འདི་ཛ་དྲག་རུ་ད་འགྲོ་ཡོད་པ་བྱས། ཡིན་ནའི་ད་རྒྱལ་སྤྱིའི་ནང་ལོགས་ལ་འདི་གས་ཀྱི་གནོན་ཤུགས་ཤུགས་ཆེན་པོ་ཅིག་སླེབས་ཡོང་གི་ཡོད་རེད་བ། ད་ང་རང་ཚོ་ཚོགས་པ་འདྲ་བོ་ཅིག་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་གི་ད་ང་ཚོས་གི་ད་ལོ་མང་པོ་ཅིག་འདུག་སེ་ལས་ཀ་བྱས་ཡོད་རེད། ད་ག་རང་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་གཅིག་པུ་ང་ཚོས་གི་དཔེ་མཚོན་ཅིག་བཞག་པར་བྱས་ནས་གི་ད་རྒྱ་ནག་གི་ཅིག་གནོན་ཤུགས་ག་ག་སླེབས་ཀྱི་ཡོད་མེད། རྒྱལ་སྤྱིའི་གི་ཁྲིམས་དང་ཁྲིམས་བཟོ་བའི་སྐབས་སུ་ཡིན་ནའི་རེད། རྒྱལ་སྤྱིའི་གི་གནད་དོན་གལ་གནད་ཆེན་པོ་དེ་འདྲ་སྒང་ལ་ཐག་གཅོད་བྱེད་པའི་སྐབས་སུ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་གི་ད་འདི་སྒང་ལ་གནོན་ཤུགས་སླེབས་ད་ཁོང་ཚོའི་གི་འབོད་ཚིག་དང་ཨ་ནི་ད་ག་ནང་བཞིན་གྱི་ཐ་སྙད་མང་པོ་ཅིག་འདི་ནང་ལ་འཛུལ་སླེབས་ཀྱི་འདུག་ཨ། དེ་བྱེད་དུས་ཙམ་པ་ད་འདི་གས་འདི་ཨ་ནི་ཉེན་ཁ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ད་འདིའི་སྒང་ལ་ཨ་ནི་ང་ཚོ་གི་དམིགས་བསལ་ད་ལྟ་ང་ཚོ་བོད་ནང་ལོགས་ལ་བོད་མི་འདི་ཚོ་བོད་མི་ཁ་ཤས་སོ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 ་གི་ཨ་ནི་ཅིག་འབོད་ཚིག་དེ་འདྲའི་གོ་གོ་གཉིས་ཀྱི་ད་དཔེ། འབོད་ཚིག་འདི་ག་ལ་དངོས་གནས་འདི་གི་རྒྱབ་ལྗོངས་ག་རེ་ཡོད་མེད་དང་འདི་གི་དབྱེ་བ་དེ་ད་ག་ཅིག་ལ་དཔྱད་ཡ་དེ་ཁག་པོ་ཆགས་བྱས། ཨ་ནི་ཁ་ཤས་ཅིག་ད་འབོད་ཚིག་འདི་ལ་རྒྱབ་ལ་ཅིག་གནད་འགག་ག་རེ་ཡོད་མེད་དང་འདི་གས་ཧ་མ་གོ་ནས། ཨ་ནི་ཁ་ཤས་ཀྱིས་འདི་ནམ་རྒྱུན་ཅིག་ཐ་སྙད་ཡིན་པའི་བཟོ་འདྲ་འདྲ་བོ་ཅིག་བེད་སྤྱོད་བཏང་ཡ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། ད་འདིའི་སྒང་ལ་ཨ་ནི་ང་ཚོ་བོད་པའི་ཚོགས་པ་ཅིག་གིས་ཨ་ནི་ཅིག་ཉམས་ཞིབ་ཅིག་བྱེད་ཐུབ་བྱས། ཨ་ནི་ཐ་སྙད་དང་འབོད་ཚིག་དེ་གའི་རིགས་དེ་ཨ་ནི་ཅིག་ཉམས་ཞིབ་གཏིང་ཟབ་པོ་ཅིག་བྱེད་ཐུབ་པ་རེད་ཞེ་ན། འདི་གི་རྒྱབ་ལྗོངས་དེ་ཚོ་ང་ཚོ་གི་ཨ་ནི་བོད་མི་གཅིག་པུ་ལ་མིན་པ། ཨ་ནི་རྒྱ་ཆེ་ས་ནས་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཅིག་ད་ཁོ་རང་ཚོ་ལ་ད་རྒྱ་ནག་དམར་ཤོག་ཚོགས་པའི་གི་དམིགས་ཡུལ་དེ་དངོས་གནས་ག་རེ་ཡིན་པ་དེ་དེ་གས་དེ་ཁོང་ཚོ་ལ་མཐོང་ཐུབ་ཡ་ཆེད་དུ། ཨ་ནི་ཅིག་ངོ་འཕྲོད་ཡ་ཆེད་དུ་ཨ་ནི་ང་རང་ཚོ་གི་ད་ལས་གཞི་འདི་འགོ་བཙུགས་རྒྱུ་ཅིག་ཆགས་ཡོད་རེད། ད་ཡིན་ནའི་འདི་ཚོ་ལས་ཀ་དེ་ཚོ་ད་ཅིག་རྒྱ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་གི་ཚེ་རིང་རྡོ་རྗེ་ལགས་འདྲ་བོ་ཆ་བཞག་པ་ཞིག་ན་ད་འདི་གའི་སྒང་ལ་རྒྱུས་མངའ་ཆེན་པོ་རེད། ཨ་ནི་ཉམས་མྱོང་ཧ་ཅང་གཏིང་ཟབ་པོ་ཡོད་རྒྱུ་ཡོད་དུས། ཁོ་རང་ཨོ་སི་ཀྲེ་ལི་ཡ་ལ་བཞུགས་ཀྱི་ཡོད་རེད། ཨ་ནི་ཁོ་རང་ལ་ང་ཚོ་འབྲེལ་བ་བྱས་བྱས། ཨ་ནི་དེ་འདྲས་ང་ཚོ་གི་ལས་གཞི་ཅིག་ཡོད་རེད། ཨ་ནི་འདི་སྒང་ལ་ཨ་ནི་མཉམ་རུབ་ཅིག་བྱེད་ཐུབ་ན། ཨ་ནི་ཁོ་རང་གི་འགོ་ཁྲིད་པའི་ད་ཁོ་རང་མཉམ་དུ་ཨ་ནི་ད་གཙོ་བོ་ང་ཚོའི་གི་ད་ཨོ་སི་ཀྲེ་ལི་ཡ་གི་ད་ལ་བཞུགས་མཁན་ཨ་ནི་གེ་བྷི་རི་ལ་ཕི་ཁོ་རང་གི་ཨ་ནི་མཉམ་དུ་ཁོ་རང་ཡང་འདི་ག་ལ་ཉམས་མྱོང་ཧ་ཅང་ཡོད་དུས་ཙམ་པ་ལ། ཨ་ནི་གཙོ་བོ་ཚེ་རིང་རྡོ་རྗེ་ལགས་ཀྱིས་འགོ་ཁྲིད་པའི་ཐོག་ནས་ཨ་ནི་མཉམ་དུ་གེ་བྷི་རི་ལ་ཕི་ཁོ་རང་དབྱིན་ཇི་གི་ཐོག་ནས་ད་འདི་བསྒྱུར་ཡ་དང་མཉམ་དུ་ཉམས་ཞིབ་ཀྱི་རོགས་པ་བྱས་བྱས། ཨ་ནི་གཙོ་བོ་ཁོ་གཉིས་ཀྱིས་འགན་འཁྱེར་བའི་ཐོག་ནས་ཨ་ནི་ང་ཚོའི་ལས་གཞི་འདི་འགོ་འཛུགས་རྒྱུ་ཅིག་ཆགས་བསྡད་པའི་ལོ་དུ་ཅན། ལགས་སོ། ལགས་སོ། འདི་ནས་ཚེ་རྡོ་རྗེ་ལགས་ལ་བཀའ་འདྲི་ཞུ་ཡས་ཡིན། ཚེ་རྡོ་རྗེ་ལགས། ད་ད་ལྟ་ཁྱེད་ད་རྣམ་པ་ཚོས་ཉམས་ཞིབ་གནང་བའི་ཁྲོད་ལ་ཡ་ད་རྒྱ་ནག་གིས་བཀོལ་སྤྱོད་བྱེད་བཞིན་པའི་གི་ད་དྲིལ་བསྒྲགས་ཚིག་སྣེ་500་ཙམ་ཅིག་འདུག་ཐེར་འདོན་གནང་ཡོད་རེད་བ། དེའི་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་གཞུང་གིས་བོད་པའི་གནད་དོན་སྒང་ལ་ཐུག་པའི་སྐབས་སུ་རེད། ད་ག་ནང་བཞིན་ཡང་རྒྱ་ནག་མང་ཚོགས་ལ་མར་བཤད་པའི་ཁ་ཐུག་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཁྲོད་ལ་འབྲེལ་བ་དེ་འདྲ་བྱེད་པའི་སྐབས་སུ་ཚིག་བེད་སྤྱོད་བཏང་ཡ་མང་ཤོས་འདྲ་བོ་ཅིག་རེད། ཡང་འདི་གའི་ཚིག་འདི་ཚོ་བར་ལ་ཡང་ཕན་ཚུན་འབྲེལ་བ་འདྲ་བོ་ཞིག་དང་ཨེ་འདྲ་ག་རེ་འདྲ་བོ་ཅིག་དོ་སྣང་བྱུང་ཡོད་ན་ལགས། སྤྱིར་བཏང་ད་ཚིག་དམར་ཤོག་ཚོགས་པ་ཁོ་རང་ཚོ་གི་ རྒྱ་ནག་དམར་ཤོག་ཚོགས་པ་གིས་དང་པོ་ནས་ད་ཁོ་རང་ཚོ་སྲིད་དབང་བརྟན་པོ་ཡོང་ཡ་དང་ཁོ་རང་ཚོ་གི་འདོད་པ་ནང་བཞིན་གྱི་ཅིག་སྲིད་དབང་ཅིག་བཙུགས་ཡ་དང་། མི་མང་དེ་ཚོ་བྲན་གཡོག་ལ་བེད་སྤྱོད་བཏང་ཡ་གི་ཆེད་དུ་འབོད་ཚིག་ད་ཁོ་རང་ཚོ་འདྲ་མི་འདྲ་ཡོད་རེད་བ། དུས་ཚོད་མ་འདྲ་ཡ་ལ་ཅིག་དཔོན་པོ་འགོ་ཁྲིད་ཆབ་སྲིད་ཀྱི་དེ་འགོ་ཁྲིད་མ་འདྲ་ཡ་ལ་ཡང་ཚིག་གསར་བ་མང་པོ་ཐོན་གྱི་ཡོད་རེད། ད་ཡིན་ནའི་ད་དེ་ཚང་མ་ལོ་རྩ་བ་འདྲ་འདྲ་དེ་རྩ་བ་ཟེར་ཡ་དེ། ཁོ་རང་ཚོ་གི་ཐབས་ཤེས་འདྲ་བོ་ཅིག་ཡོད་རེད་དེ་འགྱུར་ཡོད་མ་རེད། ད་ཚིག་དེ་རྣམ་པ་འདྲ་དུས་ཚོད་མ་འདྲ་ལ་འགྱུར་འགྲོ་གི་རེད། ད་ང་ཚོ་བརྗོད་ས་དེ་ག་རེ་བརྗོད་ཡོད་རེད་ཟེར་ན། རྩ་བ་དེ་བརྗོད་ཡོད་རེད། རྩ་བ་ག་རེ་བརྗོད་ཡོད་ཟེར་ན། ག་ཚོད་འགྱུར་བ་ཐེབས་པ་ཡིན་ནའི་ཁོ་གི་ཐབས་ཤེས་དེ་ད་ཐབས་ཤེས་ཀྱི་རྩ་བ་དེ་ད་འགྱུར་གི་ཡོད་མ་རེད། ཁོ་རང་ཚོ་ད་ག་རང་གིས་བྱེད་དགོས་རེད། ད་གཅིག་ག་རེ་བྱས་ན་ད་ཁོ་རང་ཚོ་བཤད་ཡ་ཅིག་འདུག་ཨ། ལག་པ་གཅིག་ལ་སྨྱུ་གུ་འཁྱེར་ཡོད་རེད་ལབ་དགོས་རེད། ལག་པ་གཅིག་ལ་མེ་མདའ་འཁྱེར་ཡོད་རེད་ལབ་དགོས་རེད། ད་དེ་ག་རེ་རེད། སྨྱུ་གུ་དེ་རྫུན་བཤད་ཡ་རེད། རྫུན་ག་ཚོད་བཤད་ཀྱི་ཡོད་ན་ཁོ་རང་ཚོ་ཐབས་ཤེས་མ་བཏང་ཡ་ཅིག་ཡོད་མ་རེད། སྨྱུ་གུ་གིས་རྫུན་བཤད་གི་རེད། ཨ་ནི་ཁ་དང་སྨྱུ་གུ་གཅིག་པ་རེད་ད། ཨ་ནི་ལག་པ་གཞན་པ་དེ་མེ་མདའ་འཁྱེར་བསྡད་པ་རེད། སྨྱུ་གུ་སྐད་ཆ་མ་ཉན་ན་རྫུན་བཤད་ནས་ཁུངས་མ་འཁྱོལ་ན་མེ་མདའ་བེད་སྤྱོད་བཏང་དགོས་ར། ད་དེ་ཁོ་རང་ཚོ་གི་ཆབ་སྲིད་ཀྱི་ཅིག་ལྟ་བ་འདྲ་བོ་ད་རྩ་བ་འདྲ་བོ་ཐུག་ས་ཅིག་རེད། སྨྱུ་གུ་དེ་དྲག་པོ་བྱས། སྨྱུ་གུ་དེ་ཞི་བ་ཞི་བ་ཡིན་མདོག་མདོག་བྱས། ཨ་ནི་མེ་མདའ་དེ་ད་དྲག་པོ་རེད། ད་རྒྱབ་ལོགས་ལ་བསྐུལ་མཁན། དེ་འདྲའི་ད་ཚིག་མང་པོ་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་རྩ་བ་དེ་བརྗོད་བྱས་ང་ཚོ་ནང་ནས་ད་གདམ་ག་འདྲ་བོ་ཅིག་500་འདྲ་བོ་ཚད་གཞི་ཅིག་བཟོས་ཡོད་དེ། ཡིན་ནའི་དེའི་ནང་ལོགས་ལ་ད་ལྡེ་མིག་ལྟ་བུ། ལྡེ་མིག་འདྲ་བོ་ཅིག་ཡོད་རེད། ད་ཚིག་རྒྱ་ནག་ནང་ཁུལ་ལ་བེད་སྤྱོད་བཏང་རྒྱུ་ཡོད་ན་འདྲ་གི། བོད་དང་འབྲེལ་བ་ཡོད་རྒྱུ་ཡོད་ན་འདྲ་གི། རྒྱལ་སྤྱིའི་སྒང་ལ་བེད་སྤྱོད་བཏང་རྒྱུ་ཡོད་ན་འདྲ། དེའི་གི་ལྡེ་མིག་འདྲ་བོ་ཅིག་ཡོད་རེད། ད་ཁོ་རང་ལྡེ་མིག་འདྲ་བོ་ཅིག་ད་མི་ང་ཚོས་འགྲེལ་བཤད་རྒྱབ་སྟེ་དེ་ག་རེ་ཟེར་ན་ལྡེ་མིག་དེ་མི་ལ་ཅིག་སྤྲད་ཐུབ་པ་ཡིན་ན་ལྡེ་མིག་དེ་ཡང་ང་ཚོ་ཅིག་སོ་སོ་གི་དེ་ཉམས་ཞིབ་བྱེད་མཁན་གྱི་ཁོ་རང་གི་འདོད་པ་ནང་བཞིན་ཅིག་འོལ་ཚོད་བྱས་བྱས་ཁོ་རང་ཚོ་གི་ཅིག་དགའ་མ་དགའ་བྱས་དེ་འདྲ་མ་རེད། རྒྱ་ནག་དམར་ཤོག་རང་གིས་ཁོ་རང་ཚོ་གིས་ག་རེ་ལབ་གི་འདུག་ཁོ་རང་ཚོ་གིས་ཡང་མ་ལབ་རྒྱུ་ག་རེ་རེད། རྒྱབ་ལོགས་ལ་ཅིག་ཡོད་ར། ཁོ་རང་ཚོ་སེམས་པ་ནང་ལ་ཅིག་བསམ་བསྡད་ཡོད་རེད། ཁ་ནས་བཤད་ཡོད་ད་ཡིན་ནའི་ཆ་ཚང་ལབ་གི་མ་རེད་བ། ད་འབོད་ཚིག་དེ་གས་ཡིན་ན་ཚིག་དེ་གས་ཅིག་གསལ་ལ་མ་གསལ་ལ་འགྲོ། ད་ཡིན་ནའི་རྒྱབ་ལོགས་ལ་ཅིག་ཡོད་ར། ད་ང་ཚོ་རྒྱབ་ལོགས་དེ་ལ་ད་ག་འདྲ་ཅིག་སྒོ་ཕྱེ་གི་ཡོད་མེད། སྒོ་དེ་ཕྱེ་ཨ་ནི་ལྡེ་མིག་དེ་མི་མང་ལ་ད་གཞན་པ་དེ་གས་ལ་རྒྱལ་སྤྱིའི་སྒང་ལ་ཡིན་ན་བོད་པ་ཡིན་ན་འདྲ་གི་ཨ་ནི་ག་བ་ག་ས་ག་བ་ལ་ཁོ་རང་ཚོ་བེད་སྤྱོད་བཏང་ཆོག་ཡ། དེ་འདྲ་གི་ཅིག་བྱས་ཡོད་རེད། ད་དེ་འགྲིག་མ་འགྲིག་ད་དེ་མ་བདེན་དེ་ཡང་ལྟད་མོ་ཀློག་པ་པོ་ཁོ་རང་ཚོ་ལ་ད་གདམ་ག་དེ་ཁོ་རང་ཚོ་ལ་སྤྲད་ཆོག་རེད། ང་ཚོ་གི་ད་གང་ཡིན་པ་ཅིག་ང་ཚོ་ག་རེ་ཟེར་ཉམས་ཞིབ་པ་དང་ད་དེ་གི་ཚང་མ་གི་ད་དེང་སང་གི་ཉམས་ཞིབ་བྱེད་སྟངས་དང་ཨ་ནི་བོད་རང་ལ་ག་རེ་ཟེར་དགོས་རེད། ད་ཅིག་ཉམས་མྱོང་ཅིག་ཡོད་རེད་བ། འོ་དེ་ག་གཉིས་བསྡོམས་བྱས་ཨ་ནི་ཅིག་ལྡེ་མིག་འདྲ་བོ་ཅིག་ད་ཡ་ཅིག་བཤད་ཆོག་ད་རྡོག་རྡོག་བཤད་ན་དེ་ལྡེ་མིག་འདྲ་བོ་ཅིག་རེད། ཚིག་གི་གནད་འགག་དེ་ག། ལགས་སོ། ང་ཚོ་ཚེ་བརྟན་ལགས་མུ་མཐུད་ནས་བཀའ་འདྲི་ཞུ་ཆོག་ཅིག་ད་ལྟ་བོད་དོན་ཐོག་ལ་སླེབས་པའི་སྐབས་སུ་ད་དེང་སང་བེད་སྤྱོད་ཤུགས་ཆེ་ཤོས་བཏང་ཡ་འདྲ་བོ་གི་ཚིག་བརྗོད་འདྲ་བོ་ཅིག་ད་ལྟའི་ཆ་ལ་ད་ག་རེ་རུ་ཆགས་ཀྱི་ཡོད་ན་ལགས། ད་ཚིག་དེ་ཁོ་རང་ཚོ་ཡང་དམར་ཤོག་ཚོགས་པ་དེ་དཔེ་ག་རེ་ཟེར་འགྱུར་ཆོག་ཆོག་ཅིག་བྱེད་ཀྱི་རེད་བ། ཨ་ནི་ད་སྐབས་ཐོག་སྐབས་ཐོག་ལ་འདྲ་གི་ཡོད་མ་རེད། ད་ད་ལྟ་ཡིན་ན་ཁོ་རང་ཚོ་ག་རེ་ལབ་ཀྱི་འདུག་ལབ་ན། གལ་ཆེ་ཤོས་དེ་ཡིན་རྒྱ་ནག་ཁོ་རང་ནང་ལ་བེད་སྤྱོད་བཏང་དགོས། ད་བོད་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་བ། དེ་ག་རེ་ཟེར་ན་ད་རྩྭ་ས་དང་སེམས་ཅན་དང་ད་སྒོ་ཕྱུགས་དང་ཕྱུགས་ཟོག་ཡོད་ར། འབྲོག་པ་ང་ཚོ་བོད་པ་གི་འབྲོག་པ་དེ་ཚོ་བརྟེན་ཏེ་འཚོ་བ་བརྟེན་ས་གི་རྩྭ་ཐང་དང་སེམས་ཅན་དེ་གི་བར་ལ་འགལ་ཟླ་རེད་ཟེར་ཡ་འགྲོ། དེ་འདྲ་བཤད་ཀྱི་ཡོད་རེད། ཡང་ག་རེ་བྱས་ན་བར་དུ་གཅིག་ལ་ཡང་འགལ་ཟླ་དང་པོ་གཅིག་ལ་ག་རེ་ལབ་པ་རེད་ན། དང་པོ་དང་པོ་ཁོ་རང་ཚོ་གི་ད་རང་བོད་པ་དེ་ཚོ་རྗེས་ལུས་རེད་ཟེར། ཚན་རིག་ལྟར་མི་འདུག་རང་བྱུང་ཁམས་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ཐོན་ཁུངས་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ད་ཁོ་ཚོ་དཔེ་རྗེས་ལུས་རེད་ཤག་རྒྱ་ནག་དམར་ཤོག་ཚོགས་པ་དེ་ཚན་རིག་པ་ཡིན། ཁོ་རང་ཚོ་ག་རེ་བྱས་ན་ལམ་སྟོན་བྱེད་མཁན་ཡིན། ཁོ་རང་ཚོ་མགོན་སྐྱབས་འདྲ་བོ་ཅིག་བྱས་བྱས་ནས་ཡོང་གི་ཡོད་རེད། ཨ་ནི་དངོས་གནས་བོད་ཀྱི་ས་གི་བདག་པོ་དེ་གས་བདག་པོ་བྱེད་རྒྱག་མཁན། མི་རབས་ནས་མི་རབས་ལ་ས་དང་མཉམ་དུ་བསྡད། ས་དེ་ཁོ་རང་གི་ད་ཅིག་ཚེ་སྲོག་ནང་བཞིན་བརྩི་བཀུར་བྱེད། ད་ས་ཆུ་ཀླུ་གཉན་ཟེར་ཡ་ང་ཚོ་ཡང་ས་ལ་ས་བདག་ཆུ་ལ་ཆུ་བདག་ཀླུ་དེ་འདྲ་ཡོད་ར། ང་ཚོ་དེ་ཉམས་མྱོང་ཡོད་རེད། ཨ་ནི་མོང་ཏེ་དེ་ག་རེ་ཟེར་དགོས། ང་ཚོ་གི་ཅིག་ཉམས་མྱོང་སྒང་ནས་ཅིག་བདག་པོ་རྒྱབ་བསྡད་ཡོད་དེ་རྗེས་ལུས་རེད། ཁྱོད་རང་ཚོ་དེ་བྱེད་མི་འདུག་ཟེར་ལབ་ར་བ། ད་བར་དུ་གཅིག་ལ་ག་རེ་ལབ་གི་འདུག་ཟེར་ན། ད་གསར་བ་ག་རེ་ལབ་གི་འདུག་ད་མི་དང་རང་བྱུང་ཁམས་གཉིས་རྦད་དེ་ལས་ཀ་ཁོ་རང་མི་གི་བྱ་སྤྱོད་དེ་ད་རང་བྱུང་ཁམས་ལ་གི་འགལ་ཟླ་ཆགས་ཀྱི་འདུག་ཟེར། ཨ་ནི་རང་བྱུང་ཁམས་ནས་མི་དེ་ཐོན་དགོས་ཀྱི་འདུག་ལབ་དགོས་རེད། རྦད་དེ་ཐ་ཆད་ཀྱི་ལྟ་བ་དེ་འདྲ་བྱས། ད་དེ་ཕོག་ས་དེ་ག་རེ་ཕོག་དགོས་རེད་ལབ་ན། བོད་པ་གི་འབྲོག་པ་དེ་ཚོ་ཕར་བུད། གྲོང་ཁྱེར་ནང་ལ་བབས། ཨ་ནི་ཞིང་ཁ་འབྲོག་པ་དེ་གའི་སེམས་ཅན་དེ་གའི་ག་རེ་ཟེར་དགོས། གྲངས་ཀ་ཉུང་རུ་བཏང་། ཨ་ནི་མར་མེད་ཡ་བཟོས། འབྲོག་པ་འཚོ་རྟེན་མེད་ཡ་བཟོས། ཁོ་རང་ཚོ་ཡུལ་སྐོར་སྤྲོ་འཆམ་ག་ནས་འགྲོ། ཁོར་ཡུག་སྲུང་སྐྱོབ་བྱེད་ཡ་གི་བྱེད་ཡ་འགྲོ། ད་རྩ་བ་དེ་རྒྱ་ནག་དམར་ཤོག་གིས་ང་ཚོ་གི་སྐྱེ་ཁམས། བོད་ཀྱི་སྐྱེ་ཁམས་དེ་གལ་ཆེན་པོ་རེད། ག་རེ་གལ་ཆེན་པོ་རེད། བོད་པ་འབྲོག་པ་དེ་ཚོ་འབྲེལ་བ་ཁོ་རང་ཡོད་མ་བྱེད་དགོས་མ་རེད། ཁྱོད་རང་ཚོ་འཚོ་རྟེན་ག་རེ་ཡིན་ན་ཡ་བྱེད་ཀྱི་མ་རེད། ཨ་ནི་རྒྱགས་ཤས་ཅིག་སྤྲད། ཨ་ནི་མ་འདང་ན་ཐག་ཁྱོང་རེད། ད་གལ་ཆེ་ཤོས་ག་རེ་བྱེད་དགོས་རེད་ཟེར་ན། ད་འབྲོག་པ་དེ་ཚོ་རྩྭ་ས་ནས་ཐོན། ད་རྦད་དེ་གྲོང་ཁྱེར་ནང་ལ་བབས། ཨ་ནི་འགྱུར་བ་བཏང་། ད་ག་ལེ་ག་ལེ་ང་ཚོ་གི་ལོ་རྒྱུས་དང་བཅས་པ་ལོ། འཚོ་རྟེན་དང་འབྲོག་པ་གི་འཚོ་རྟེན་དང་བཅས་པ་ལོ། ཁོ་རང་ཚོ་གི་རིག་གཞུང་གཅིག་ར་འབྲོག་པ་གི་དེ་མེད་ཡ་བཟོ་ཡ། ད་དེ་ཤུགས་ཆེན་པོ་བྱེད་དགོས་རེད། བོད་དེ་རྩ་བ་ནས་མར་སོ་སོ་གི་ཕ་ས་ཕ་ཡུལ་ནས་མར་ཐོན། འབྲོག་པ་དེ་གས་ཨ་ནི་དེ་རྩ་རྫོགས་རྩ་མེད་བཏང་ཡ་དེ་ད་རབ་དང་རིམ་པ་བེད་སྤྱོད་བཏང་གི་འདུག་དེ་ཡིན་ནའི་རྩ་བ་དེ་ད་རྦད་དེ་མར་ཐོན་ཡ་བྱེད་ཀྱི་འདུག་ཨ། ལགས་སོ། ཚེ་མཚོ་མོ་ལགས་ཀྱི་ངོས་ནས་འདི་སྒང་ལ་ག་རེ་གསུང་ཡ་ཡོད་ན། རྣམ་པ་ཚོས་ཀྱི་ཉེ་ཆར་འདི་དང་འབྲེལ་བའི་གི་གནས་ཚུལ་འདུག་སྤེལ་བའི་ནང་ལོགས་ལ་ཕལ་ཆེར་རྒྱ་ནག་དཔོན་རིགས་ཅིག་གིས་ད་མིང་མ་བཀོད་པའི་ཐོག་ནས་ཁོ་རང་གི་རྩོམ་འདི་འདྲའི་སྤེལ་བཞག་རྒྱུ་དེ་ཕལ་ཆེར་ད་རྒྱ་ནག་མི་མང་རང་ལ་ཕར་དམིགས་ནས་འདུག་ཟེར་ནས་རྩོམ་བྲིས་པ་འདྲ་བོ་ཞིག་བྱས། འདི་ནང་ལོགས་ལ་ཡང་འབོད་ཚིག་མང་པོ་ཞིག་འདུག་ཐེར་འདོན་གནང་འདུག་ཡང་རྣམ་པ་ཚོའི་ངོས་ནས་དམིགས་བསལ་འབོད་ཚིག་དེ་འདྲ་ག་རེ་ཐུགས་སྣང་བྱུང་སོང་ལགས། ད་ལྟའི་གི་ང་ཚོའི་ད་ལྟ་གནས་སྟངས་ཡོད་རེད་བ། ད་ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ང་རང་ཚོ་གི་ཉམས་ཞིབ་བྱེད་པའི་སྐབས་སུ་ད་བོད་ནང་ལོགས་ལ་ད་ལྟ་ང་ཚོ་གི་ད་གནད་དོན་མང་པོ་ཡོད་རེད། ང་ཚོ་སེམས་འཚབ་བྱེད་དགོས་ཡ་རེད་བ། ད་འདི་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་ད་སྤྱི་བཏང་ནས་ད་ལོ་ལོ་ལ་གནས་ཚུལ་འདི་འདྲ་འདི་སྒང་ལ་མང་པོ་ཅིག་ཐོན་སླེབས་སོང་། ད་འདི་ང་ཚོ་ད་ལྟ་སྐད་ཡིག་དང་ཤེས་ཡོན་གྱི་ཐོག་ལ་ད་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་དེ་སྒང་ལ་ལྟ་བ་རེད་ཞེ་ན། ད་འདི་ཚོ་ཧ་ཅང་གི་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ད་འདིའི་ཐད་ལ་ཁོང་ཚོས་ཀྱི་འབོད་ཚིག་གཅིག་ད་ལྟ་དེ་མི་རིགས་མཐུན་སྒྲིལ་ལབ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁོང་ཚོས་ཀྱི་འབོད་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་བ། ད་འདི་གཅིག་ཕྱི་ལོགས་མི་དེ་ཚོ་གི་ད་ག་ཅི་ཕྱི་རྒྱལ་ཁག་ལ་ང་ཚོ་ནམ་རྒྱུན་འདི་འདྲའི་སྐད་ཆ་བྱུང་དུས་ཙམ་པ་ལ་ད་མི་རིགས་ཕར་ཚུར་མཐུན་སྒྲིལ་བྱེད་ཡ་དེ་ཚོ་ད་ཧ་ཅང་ཡག་པོ་རེད་བ། ད་དེ་བྱེད་དགོས་རེད་བ། དེ་གིས་ཨ་ནི་ང་ཚོ་བདེ་འཇགས་དང་ཞི་བདེ་དང་དེ་འདྲས་ད་ཅིག་ཞི་བདེ་བག་ཕེབས་ངོས་ནས་མི་བསྡད་ཡ་ཡོད་རེད་ལབ་ཡ་བཟོ་འདྲ། སྤྱི་ཚོགས་ཡག་པོ་ཡོད་བསྐྲུན་ཡ་ཁོར་ཡུག་ཡག་པོ་བསྐྲུན་གྱི་རེད་ལབ་ཡ་བཟོ་འདྲ། ད་ཡིན་ནའི་རྒྱ་ནག་གཞུང་གི་དེ་མི་རིགས་མཐུན་སྒྲིལ་འོ་དེ་མ་རེད། ད་དེ་གི་ང་ཚོའི་གི་མི་རིགས་མཐུན་སྒྲིལ་དེ་འབོད་ཚིག་དེ་ཨ་ནི་དངོས་སུ་ཕ་གའི་བོད་ནང་ལོགས་ལ་ལག་བསྟར་བྱེད་པའི་སྐབས་སུ་ད་དེའི་གི་ཨ་ནི་ཅིག་ཁ་ལོ་གྲུབ་འབྲས་དེ་ག་རེ་རེད་ལབ་ན། ཨ་ནི་ཅིག་སོ་སོའི་སྐད་ཡིག་བོད་པའི་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་དེ་གའི་སྒང་ལ་སོ་སོ་གི་ད་ལས་ཀ་འདྲ་བོ་བྱེད་བྱས་དེའི་སྒང་ལ་སེམས་འཚབ་དེ་འདྲ་སོ་སོ་རྣམ་འགྱུར་དེ་འདྲ་སྟོན་པ་རེད་ཞེ་ན། ཨ་ནི་ལམ་སང་བཙོན་ཁང་ནང་ལོགས་འགྲོ་དགོས་ཡ། ཨ་ནི་བཙོན་ཁང་ལ་འགྲོ་བའི་སྐབས་སུ་ཨ་ནི་ཁྱེད་རང་ལ་ནག་ཉེས་ག་རེ་རེད་ལབ། མི་རིགས་མཐུན་སྒྲིལ་ལ་ཁྱོད་རང་གིས་གནོད་སྐྱེལ་སོང་། ཨ་ནི་གཞུང་གི་སྲིད་བྱུས་ཀྱི་ད་གལ་ཆེ་ཤོས་ཅིག་ནི་ད་མི་རིགས་མཐུན་སྒྲིལ་ཆགས་སྐོར་འདི་ལ་ཨ་ནི་ཁྱེད་རང་གིས་རྦད་ཁོ་རང་ངོ་རྒོལ་བྱས་ནས་སྤེལ་རེད་ལབ་ནས་ད་བཙོན་ཁང་ནང་ལ་འགྲོ་རྒྱུ་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། ད་དེ་གཅིག་ཆགས་སྐོར་རེད་བ། ད་ག་ནང་བཞིན་གྱི་ད་ཅིག་སྲིད་བྱུས་ཐོག་ད་དེ་རྒྱལ་ཁབ་བདེ་འཇགས་ད་དེ་གའི་ཚང་མ་རེད། ཅིག་ད་ལྟ་ལྟ་བར་བཞིན་ད་དེ་རྣམ་པ་མ་འདྲ་མ་འདྲ་ཁོང་ཚོས་མཚམས་མཚམས་མིང་ལོགས་ཀ་ལོགས་ཀ་ཅིག་སྤྲད་ཀྱི་རེད་མ་གཞི། ད་དཔེར་ན་ཆ་བཞག་ན་སྤྱི་ཚོགས་ནང་ལོགས་དཀྲུག་ཤིང་བསླངས་སོང་ལབ་ཡ་བཟོ་འདྲ་དེ་འདྲ་ཡོད་རེད། ད་དེ་གའི་དེ་ཕྱོགས་གཅིག་ནས་ཁོང་ཚོས་ཀྱི་སྲིད་བྱུས་དང་ལས་འགུལ་དེ་འདྲ་སྤེལ་བའི་སྐབས་སུ་འབོད་ཚིག་ཐོག་ལ་འབོད་ཚིག་ཡིན་པའི་གི་རྣམ་པ་བྱས་ནས་ཡང་བེད་སྤྱོད་ཅིག་བཏང་གི་ཡོད་རེད། ཕྱོགས་གཞན་པ་ཅིག་ནས་ཁོང་ཚོས་ཀྱི་ཨ་ནི་ཉེས་ཁྲིམས་ཀྱི་ད་ཁྲིམས་ཉེས་ཁྲིམས་གཏུག་བཤེར་གྱི་ཁྲིམས་དེ་འདྲའི་ནང་ལོགས་ནག་ཉེས་དེ་འདྲ་ལས་ད་ནག་ཉེས་མང་པོ་ཅིག་དེའི་མིང་སྒང་ལ་ཡང་བེད་སྤྱོད་བྱེད་ཀྱི་འདུག་ཨ། ཁོ་རང་ད་འདི་གའི་ཚང་མ་ང་ཚོ་ག་བ་ནས་བལྟས་ནས་ཁྲིམས་ཐོག་ནས་བལྟས་ནས་རེད། སྲིད་བྱུས་ཐོག་ནས་བལྟས་ནས་རེད། ཁ་གསལ་པོ་ཅིག་ཡོད་མ་རེད། ཚེ་རྡོ་རྗེ་ལགས་ཀྱིས་ད་གིན་གསུངས་པ་ནང་བཞིན། ད་ཁ་གསལ་པོ་མེད་པ་དེ་རྐང་བཙུགས་ནས་ཁོང་ཚོས་ཁ་གསལ་པོ་མེད་པ་བཟོ་དགོས་རེད། ག་ཅི་ལབ་ན་འདི་ནང་ལོགས་ཁ་གསལ་པོ་མེད་པ་བཞག་པ་རེད་ཞེ་ན་ཨ་ནི་འདི་ག་ལ་རྩེད་མོ་རྩེ་ཡ་མང་པོ་ཡོད་རེད་བ། དེ་བྱས་ནས་བྱས་ཙང་ཀ་འདི་འབོད་ཚིག་དེ་ཚོ་ང་ཚོས་ཀྱི་རྒྱབ་ལྗོངས་དེ་ད་གིན་ཚེ་རྡོ་རྗེ་ལགས་གསུངས་པ་ནང་བཞིན་རྒྱབ་ལྗོངས་དེ་ང་ཚོས་ཧ་གོ་ཡ་ཧ་ཅང་གལ་ཆེན་པོ་རེད་ཤག་རྒྱབ་ལྗོངས་དེ་ཧ་གོ་ན་ཨ་ནི་དམར་ཤོག་ཚོགས་པའི་གི་དམིགས་ཡུལ་དེ་མཐའ་མ་གི་དམིགས་ཡུལ་དེ་ག་རེ་ཡིན་པ་ང་ཚོ་མི་རིགས་ཐོག་ལ་ཡིན་ནའི་རེད། སྐད་ཡིག་ཐོག་ལ་ཁོང་ཚོས་ཀྱི་དམིགས་ཡུལ་དེ་ག་རེ་ཡིན་པ་དེ་ང་ཚོས་ཀྱི་ངོས་ཅིག་འཛིན་ཐུབ་ཀྱི་རེད་བ། ཨ་ནི་འདི་ལ་དཔག་པའི་ང་ཚོ་གོམ་པ་རྒྱག་ཡ་ཡོད་རེད་ལབ་ནས་ད་ག་འདི་གནད་འགག་ཅིག་ཆགས་ཀྱི་མེད་ན་བསམ་གྱི་འདུག་ལགས། ལགས་སོ། ལགས་སོ། ད་དེ་ནས་ད་རྒྱལ་སྤྱིའི་གི་ད་ཆབ་སྲིད་ཀྱི་ཁོར་ཡུག་ནང་ལོགས་ལ་ད་འགྱུར་བ་ད་དུས་རྟག་ཏུ་ཐེབས་བཞིན་པ་རེད་བ། དེ་བྱས་བྱེད་དུས་ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ད་འགོ་ཁྲིད་བརྗེ་པོ་ལོག་ཡ་ཡིན་ནའི་རེད། ད་གནས་སྟངས་ལ་འགྱུར་བ་ཅིག་ཐེབས་བསྡད་པ་ཡིན་དུས་སྒང་ལ་ཡ། ད་རྣམ་པ་ཚོས་ཀྱི་ཉམས་ཞིབ་ཁྲོད་ལ་ཡ་ད་དུས་ད་འགྱུར་བ་ལ་དཔག་པའི་གི་ཡང་འབོད་ཚིག་རེད། རྒྱ་ནག་གཞུང་གི་འཁྱོག་བཤད་དྲིལ་བསྒྲགས་ཀྱི་ཚིག་བེད་སྤྱོད་བཏང་སྟངས་འདི་གའི་ལ་ཡ་འགྱུར་བ་བཏང་བ་འདི་འདྲ་གལ་དམིགས་བསལ་ཐུགས་སྣང་བྱུང་སོང་ལགས། ད་དམར་ཤོག་ཚོགས་པ་གི་ཁོ་རང་གི་ད་ཆབ་སྲིད་ཀྱི་ཁེ་ཕན་དེ་ལ་ཅིག་བྱས། ཨ་ནི་ཁོ་རང་གི་དཔལ་འབྱོར་དེ་ཚོ་ཨོ་ཙི་ཡག་པོ་འདུག་བསམ་དགོས་ན་ཁོ་ང་རྒྱལ་ཚ་བོ་འདུག་ཨ། ད་དངོས་གནས་རྒྱ་ནག་གོང་མ་ད་ག་རང་རེད། ཁོ་ང་རྒྱལ་ཚ་བོ་ཡོད་རེད། ད་ཅིག་བྱེད་ཐུབ་ཀྱི་འདུག་བསམ་དུས་སྒང་ལ་ཁོ་རང་གིས་ཡང་འབོད་ཚིག་དེ་འདྲའི་བེད་སྤྱོད་བཏང་གི་རེད་ལམ་སང་། ད་ཆ་བཞག་ན་ཁོ་རང་ཚོ་དེ་ལབ་ཀྱི་འདུག་ཨ། ན་ནིང་དེ་དུས་ཨ་རི་གི་ད་ག་རེ་ཟེར། ད་ངོ་མ་དེ་དུས་ཨ་རི་ལ་ད་རྒྱལ་སྤྱིའི་སྒང་ལ་དཔལ་འབྱོར་གྱི་ཉམས་ཉེས་བྱུང་བསྡད་དུས་སྒང་ལ་དེའི་གཅིག་པོ་དེ་ལ་ནི་ཞི་ཅིན་ཕིན་བར་ཅིག་ལ་ཡར་ཡོང་དུས་སྒང་ལ་ཁོ་ག་རེ་ལབ་ཀྱི་འདུག་ལབ་ན། ད་ལྟ་ད་ང་ཚོ་རྒྱ་ནག་ལ་ ལོ་རྒྱུས་སྒང་ལ་དུས་རབས་ལོ་100་ཐམ་པ་རིང་ལ་དུས་རབས་གཅིག་རིང་ལ་བྱུང་མ་མྱོང་བ་གོ་སྐབས་ཅིག་ད་ཡོད་ས་རེད་བསམ་གོ་རེད། འགྱུར་འགྲོས་ཅིག་ད་ང་ཚོའི་ཕྱོགས་སུ་འདུག་ཟེར། ང་ཚོ་ཅིག་ཤུགས་རྒྱག་དགོས་འདུག་དེ་ལབ་དགོས་རེད། ད་ག་རེ་ལབ་ན་ད་དཔལ་འབྱོར་གྱི་སྟོབས་ཤུགས་ཡག་པོ་ཆགས་ཤག་རྒྱལ་སྤྱི་གིས་འཛམ་བུ་གླིང་ལ་བརྟེན་དགོས་ཀྱི་འདུག་ཟེར། ད་ཁོ་རང་ཚོ་གོ་སྐབས་ང་ཚོ་གོ་སྐབས་ཏག་ཏག་འཇུས་ན་ཁོ་རང་ཚོ་ད་ང་ཚོ་གི་སྐད་ཆ་བཤད་ཡག་གི་ད་གཏམ་བརྗོད་ཀྱི་དེ་ཁྱབ་ཁོངས་ཅིག་ད་ཤུགས་བཙུགས་ཐུབ་ས་རེད་ཟེར། ད་ད་ལྟ་བར་དུ་ཁོ་རང་ཚོ་ང་ཚོ་ཉེས་གཅོད་མཉམ་སྤྱོད་ཉེས་གཅོད་བཏང་རྗེས་ཨ་ནི་འདི་ག་བྱེད་དོ། ད་ད་ལྟ་ང་ཚོ་ཡ་ང་ཚོ་རྒྱ་ནག་གི་སྔོན་མ་ལོ་རྒྱུས་སྒང་ལ་ཡོད་རྒྱུ་གི་ལོ་རྒྱུས་ཀྱི་ཚེ་གོ་གནས་ཡག་པོ་ཅིག་ཡོད་རེད། ད་འཛམ་བུ་གླིང་གི་ཕྱོགས་སོ་སོ་གི་རྒྱལ་ཁབ་དེ་ཚོ་གི་རྒྱ་ནག་ལ་གུས་ཞབས་བྱེད་དགོས་ཡ། རྒྱ་ནག་ལ་ད་འབོད་སྐུལ་འདྲ་བོ་ཅིག་ལག་སྐྱེས་འདྲ་བོ་ཡང་འབུལ་དགོས་ཡོང་དགོས་ཡ། དེ་འདྲའི་གི་ཅིག་ཧམ་པ་དེ་འདྲའི་གི་འགྲོ་སྟངས་ཅིག་ཡོད་རེད། འོ་ད་དེ་ལ་སླེབས་ཤག་ཟེར། ད་ང་ཚོ་ཅིག་འགྲིག་ཤག་ཟེར། དམག་དོན་ཡིན་ན་ག་རེ་ཡིན་ན་འགྲིག་ཤག་ཨ་ནི་འདི་འདྲའི་གི་ཚིག་བཤད་རྗེས་ད་ག་རེ་ཟེར་ན་ད་རྒྱ་ནག་གིས་རྒྱལ་སྤྱིའི་སྒང་ལ་རྒྱལ་སྤྱིའི་གི་གཏམ་བརྗོད་གི་དབང་ཆ་ཅིག་དགོས་ཀྱི་འདུག་ཟེར་ཤུགས་ཆེན་པོ་ལབ་དགོས་རེད། ད་དེ་ག་རེ་ལབ་དགོས་ལབ་ན། ཡིན་ཡ་ད་དེ་འདྲའི་རེད་ཟེར་དོ། ད་གོ་སྐབས་འདུག་བསམ་དུས་སྒང་ལ་ཁོ་རང་གི་སྐད་ཆ་ཨ་ནི་རྒྱལ་སྤྱིའི་གི་གཏམ་བརྗོད་གི་དབང་ཆ་དེ་ག་འདྲས་ཟེར་རེད་ཟེར་ན། ད་རྒྱ་ནག་ཁྱོད་རང་ང་ཚོ་ད་ལྟ་བར་དུ་ཁྱོད་རང་ཚོའི་སྐད་ཆ་ཉན་བསྡད་ཡོད་རེད་ཟེར། ད་ཐ་ན་ཁོ་རང་ཚོ་དབྱིན་ཇི་སྐད་ཡིག་ལ་ཁོ་རང་ཚོ་ད་དབྱིན་ཇི་སྐད་ག་རེ་བྱེད་བེད་སྤྱོད་གཏང་དགོས་རེད་ཟེར། ད་ང་ཚོ་གི་ད་ཁྱོད་རང་ཚོ་དབྱིན་ཇི་བཤད་མཁན་དེ་ཚོ་གི་ཁོ་རང་ཚོ་གི་ད་ཁོ་རང་ཚོ་གི་རིག་གཞུང་དང་དེ་ལ་ཕན་ཡག་གི་ད་ག་ལེ་བྱེད་ཁོ་རང་ཚོ་གོ་བ་ལེན་ལ་བདེ་བོ་ཡོད་རྒྱུ་ཅིག་ཟེར། ད་དེ་མ་རེད་ཟེར། ང་ཚོ་རྒྱ་ནག་གི་ཁྱད་ཆོས་ཡོད་རྒྱུ་གི་ཡང་ཅིག་གཏམ་བརྗོད་གི་རང་དབང་ཅིག་དགོས་ཀྱི་འདུག་ཟེར། ཨ་ནི་ཁྱོད་རང་ཚོ་ང་ཚོ་སྐད་ཆ་དེ་ཕར་གོ་དགོས་ཀྱི་རེད་ཟེར། ཉན་དགོས་ཀྱི་རེད། ཉན་པས་མ་ཚད་ཁྱོད་རང་ཚོ་གི་གདེང་འཇོག་བྱེད་དགོས་ཀྱི་རེད་ཟེར། ད་ང་ཚོ་གི་དེ་བྱེད་ཐ་མ་ཐ་མ་དེ་ལ་ད་སྐད་ཆ་བཤད་སྟངས་ཡིན་ན་ག་རེ་ཡིན་ན་ད་ཁོར་ཡུག་དེ་ལ་ད་རྒྱ་ནག་གི་ཁྱད་ཆོས་ཡོད་པ། དམར་ཤོག་ཚོགས་པ་རྒྱ་ནག་དམར་ཤོག་ཚོགས་པ་ཁོ་རང་གི་འདོད་བློ་ནང་བཞིན་ཅིག་འགྲོ་ཐུབ་ཡག་གི་སྒྲིག་གཞི་དང་དེ་གའི་ཚང་མ་གསར་བ་ཅིག་བཟོ་ཡ། འོ་དེ་འདྲས་ད་ཐོན་ཡོང་གི་འདུག་ཨ། ད་རྒྱ་ནག་གཞུང་གིས་ད་ཚིག་བཀོལ་སྤྱོད་བྱེད་སྟངས་རེད། འདི་གས་ལ་ཉམས་ཞིབ་བྱུང་ཡོད་རེད། ཡང་རྣམ་པ་ཚོས་ཀྱི་ངོས་ནས་དེ་ཕལ་ཆེར་ཚིག་གསུམ་ལ་ཐུགས་སྣང་ཤུགས་ཆེ་བྱུང་ཡོད་ན། དུས་རྒྱུན་ནས་ད་རྒྱལ་སྤྱིའི་གི་གསར་འགྱུར་དང་དེ་གས་ཚང་མ་ལ་ག་རེ་ད་དོ་སྣང་གནང་ཞུ་དུས་སྒང་ལ་ཚིག་འདི་གས་ཀྱི་ཡང་ཨིན་ཇི་ནང་ཞུས་ན་ད་ཨི་ཕེག་ཊི་ལབ་ཀྱི་ར། འདི་གི་ད་དངོས་གནས་ཁྱད་པར་འགྲོ་རྒྱུ་འདི་འདྲའི་ཁྱད་དཔེ་མཚོན་འདི་འདྲ་གཟིགས་སོང་བས། མཉམ་འབྲེལ་རྒྱལ་ཚོགས་ལ་དཔེར་ན་ཆ་བཞག་པ་ཞིག་ན་ད་ལྟ་ཁོ་ཚོས་ཀྱི་མང་པོ་ཅིག་ཚོགས་འདུ་ཚོགས་པའི་སྐབས་སུ་ཡིན་ནའི་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་གནད་དོན་གལ་ཆེན་པོ་དེ་འདྲའི་སྒང་ལ་ཁོ་ཚོས་ཀྱི་ཁྲིམས་སྒྲིག་གཞི་དེ་འདྲ་བཟོས་པའི་སྐབས་སུ་རྒྱ་ནག་གཞུང་གིས་ད་ལོ་ཁ་ཤས་ཤིག་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཁོ་རང་ཚོ་གི་སྐུ་ཚབ་དེ་འདྲའི་མང་པོ་ཅིག་འདི་ནང་ལོགས་བཏང་བྱས། ཨ་ནི་ཅིག་ཕ་གིའི་ཁྲིམས་སྒྲིག་གཞི་ནང་ལོགས་ལ་ནམ་རྒྱུན་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་འགྲེལ་བཤད་རྒྱག་སྟངས་ཡིན་ནའི་རེད། འདི་གས་དེ་ཁོང་ཚོ་གི་འགྱུར་བ་བཏང་ཡ་གི་ཐབས་ཤེས་མང་པོ་ཅིག་བྱེད་རྒྱུ་དེ་ལམ་འགྲོ་ཡི་རྒྱུག་རྒྱུ་ཡི་བྱུང་ཡོད་རེད། དཔེར་ན་དཔེ་མཚོན་གལ་ཆེ་ཤོས་ཅིག་ཞུ་བར་ཞུས་ན། ད་འདིའི་གི་ད་གནོན་ཤུགས་ད་ག་ལབ་དགོས་རེད། ང་ཚོའི་གི་རྒྱལ་སྤྱིའི་གི་ད་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒང་ལ་གི་ད་གནོན་ཤུགས་ཆེན་པོ་ཅིག་ཐེབས་ཡ་གི་ཉེན་ཁ་ཅིག་མཐོང་གི་འདུག་ད་དཔེར་ན་ཞིག་2017་ནང་ལོགས་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་རྒྱ་ནག་གཞུང་གི་མཉམ་དུ་ད་ལུང་པ་ཏིས་ག་ལབ་དགོས་རེད། དཔལ་འབྱོར་ཏིས་ཞན་པ་ཡོད་པ་དང་། རྒྱ་ནག་གཞུང་ལ་ད་ཁོང་ཚོ་ཅིག་ག་ལབ་དགོས་རེད། རེ་དགོས་ཡ་གི་དེ་འདྲའི་རྒྱལ་ཁབ་མང་པོ་ཞིག་འདུག་བ། དེ་གས་ཨ་ནི་རྒྱ་ནག་གཞུང་ལ་ཅིག་ཁོང་ཚོ་ལག་འབྲེལ་བྱེད་བྱས་གང་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་གྲོས་ཆོད་ག་འདྲས་ཅིག་བཞག་ཐུབ་ཡོད་རེད་ལབ་ན། ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་རང་དབང་རིགས་མང་པོ་ཅིག་ཡོད་རེད་བ། དེའི་ནང་ལོགས་དེ་སྤྱིར་བཏང་ནས་རྒྱལ་སྤྱིའི་ཁྲིམས་ནང་ལོགས་ལ་དེ་གའི་ཁྲིམས་དང་རང་དབང་མ་རེད། ཐོབ་ཐང་དང་རང་དབང་དེ་གའི་ཚང་མ་ཨ་ནི་ཅིག་གལ་ཆེ་ལོས་ཅིག་ལྟ་བར་ཞུས་ན་ཚང་མ་ཨ་ནི་གལ་ཆེན་པོ་གཅིག་པ་རེད། རང་དབང་དང་ཐོབ་ཐང་གཅིག་མེད་པ་ཆགས་ན་གཞན་པ་དེ་ཚོ་ལ་དོ་ཕོག་སླེབས་ཀྱི་ཡོད་རེད་ཟེར་ན་ནི་དེ་སྔོན་མ་ནས་འགྲོ་སྟངས་ད་ག་རང་རེད། ཨ་ནི་རེད་རེད། དེ་འདྲའི་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་2017་ནང་ལོགས་ལ་རྒྱ་ནག་གཞུང་གིས་ད་ཆབ་སྲིད་མང་པོ་ཅིག་རྩེད་བྱས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་མཐའ་མ་དེ་ལ་གྲོས་ཆོད་ག་འདྲས་ཅིག་བཞག་ལབ་ན། ཨ་ནི་ཡར་རྒྱས་འཛུགས་སྐྲུན་གྱི་ཐོབ་ཐང་འདི་ཐོབ་ཐང་ཚང་མ་ནས་གལ་ཆེ་ཤོས་རེད་ལབ་ནས། ད་འདི་ནམ་རྒྱུན་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་ད་ལྟ་རྒྱ་ནག་གི་ཁྱད་ཆོས་ལྡན་པའི་གི་འགྲོ་བ་མིའི་ཐོབ་ཐང་ལབ་ཡ་དེ་འགྲེལ་བཤད་རྒྱབ་པའི་སྐབས་སུ་ད་ག་རང་འགྲེལ་བཤད་རྒྱག་གི་ཡོད་རེད། ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་གལ་ཆེན་པོ་མ་རེད། ཨ་ནི་ཡར་རྒྱས་འཛུགས་སྐྲུན་དང་ད་ཚོང་ལས་བྱེད་ཡ་དང་དེ་འདྲས་ཀྱི་ད་ཐོབ་ཐང་དེ་གལ་ཆེ་ཤོས་རེད། འདི་ད་རྒྱ་ནག་གི་རྒྱལ་ཡོངས་ཀྱི་སྲིད་ཇུས་འདི་ད་རྒྱལ་སྤྱིའི་གི་སྲིད་ཇུས་ནང་རྒྱལ་སྤྱིའི་གི་སྒྲིག་ཁྲིམས་ནང་ལ་འཁྱེར་སླེབས་འདུག་ཨ། ཁོ་རང་ཚོ་འདི་བྱེད་དུས་ཙམ་པ་ལ་ད་ང་ཚོའི་ཨ་ད་ནམ་རྒྱུན་བོད་པའི་གི་སྐད་རྒྱག་བསྡད་ཡ་ཅིག་ཡོད་ར། ང་ཚོ་བོད་ནང་ལོགས་ལ་ཨ་ནི་ཅིག་སྲིད་ཇུས་འདི་ཚོ་ཧ་ཅང་གི་དྲག་པོ་རེད་ཤག་འགྲོ་བ་མིའི་ཐོབ་ཐང་མི་འདུག་ལབ་ཡ་དེ་ད་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ནང་ལོགས་ལ་སྒྲིག་གཞི་ནང་ལོགས་ལ་འཁྱེར་ཡོང་དུས་ཙམ་པ་ལ། ད་འདི་གིས་ང་ཚོ་རྒྱལ་སྤྱིའི་ཁོ་རང་ཐོག་ལ་ཡོངས་སུ་ཐོག་ལ་ཨ་ནི་ཅིག་དོ་ཕོག་ཆེན་པོ་ཅིག་འགྲོ་ཡ་དེ་ད་འདི་བཤད་མ་དགོས་ཡ་ཅིག་རེད་བ། ད་འདི་གས་དེ་ཨ་ནི་ང་ཚོ་གི་ད་འདི་རིགས་གཅིག་རེད། ད་གཞན་པ་མང་པོ་ཡོད་རེད། ད་འདི་གས་དེ་ལ་ཨ་ནི་ཅིག་ང་ཚོ་གི་གདོང་ལེན་བྱེད་ཡ་དེ་ད་ཧ་ཅང་གལ་ཆེན་པོ་རེད་ཤག་དུས་ཚོད་སླེབས་ཤག་ད་ལོ་ཁ་ཤས་ཤིག་ནང་ལོགས་ལ་འཐུས་ཤོར་འགྲོ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་འདི་གས་གྲོས་ཆོད་འདི་རིགས་དེ་ད་ འདུག་བྱས་ནས་ལམ་འགྲོ་རྒྱུག་བཅུག་ནས་ནི་ཅིག་ང་ཚོ་ལམ་ཁ་མང་པོ་ཅིག་དཀའ་ལས་ཁག་པོ་ཆགས་ཡོད་རེད། ད་འདི་གས་དེ་ང་ཚོ་གི་དཀའ་ངལ་སེལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། རྒྱ་ནག་གཞུང་གིས་ཡང་ཁོ་རང་ཚོ་རྒྱལ་སྤྱིའི་སྒང་ལ་ཁོ་རང་གིས་ག་འདྲ་ཅིག་བཤད་ཀྱི་འདུག་ལབ་ན། ད་ཚིག་འདིའི་ནང་ལ་ཡོད་རེད། ད་ཐུན་མོང་ཡིན་ལ་ཟེར། ཐུན་མོང་རེད་ཟེར། ང་ཚོ་ཚང་མ་ཐུན་མོང་གི་ཅིག་ལས་ཀ་བྱེད་དགོས་རེད་ཟེར་བ་རེད། མཉམ་འབྲེལ་རྒྱལ་ཚོགས་ལྟ་བུ་ཡིན་ན། རྒྱལ་སྤྱི་གི་སྒྲིག་འཛུགས་ག་རེ་ཡིན་ན། རྒྱལ་ཁབ་སོ་སོ་ཡིན་ན་ཐུན་མོང་རེད་ཟེར། ང་ཚོ་ཐུན་མོང་རེད། ང་ཚོ་གཅིག་གཅིག་ལ་ཅིག་ཐུན་མོང་རེད་ཟེར། ང་ཚོ་ཡིན་ནའི་འགན་ཁུར་མ་འདྲ་ཡོད་རེད་ལབ་དགོས་རེད། ད་ཁྱོད་རང་ཁྱོད་རང་ཅིག་བྱེད་ལབ་དགོས་འདུག་ད་ངས་དེ་ལ་ཞེ་དྲག་ཇུས་གཏོགས་མ་བྱེད་ལབ་དགོས་རེད། ང་འགན་འཁུར་བཅུག་ཡོད་ཟེར། ད་ང་ནང་ཁུལ་ལ་ང་ག་རེ་བྱས་ན་ངའི་ཐོབ་ཐང་རེད་ཟེར། ད་དེ་འགྲོ་བ་མིའི་ཐོབ་ཐང་གི་ཁོ་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་དཔེ་ནོར་འཁྲུལ་ཆེན་པོ་ཅིག་རེད་འདུག་ད་རྒྱལ་ཁབ་ཀྱི་བདག་དབང་དེ་ཆེན་པོ་བརྩི་དགོས་རེད། ཁྱོད་རང་ཚོ་ང་ཚོ་ནང་ལ་ཇུས་གཏོགས་མ་བྱེད་ཟེར། ནང་ཁུལ་ལ་ཇུས་གཏོགས་བྱེད་རྒྱུ་ཡོད་མ་རེད་ཟེར། རྒྱལ་ཁབ་གཞན་པ་གི་དོན་དག་ལ་ཇུས་གཏོགས་བྱེད་རྒྱུ་ཡོད་མ་རེད་ཟེར། ནང་ཁུལ་གྱི་རྙོག་དྲ་རེད། ད་འདི་གའི་ཚང་མ་གཅིག་གཅིག་འདྲེས་བསྡད་འདུག་འདྲེས་བསྡད་ནས་ད་ཁྱོད་རང་ཚོ་ང་ཚོ་ཐུན་མོང་རེད་ཟེར། ང་ཚོ་མཉམ་དུ་བསྡད་ཡོད་རེད། ཡིན་ནའི་མཉམ་དུ་སྒྲིག་འཛུགས་ལ་ཡོད་རེད། ཡིན་ནའི་ཁོ་འགན་འཁུར་མ་རེད། འགན་ག་རེ་ཅིག་འཁུར་མ་རེད། ད་འགན་འཁུར་ན་ཁོ་རང་གི་མང་ཅིག་རང་དབང་འདྲ་བོ་ཅིག་ཆེ་རུ་བཏང་དགོས་ར། མི་མང་དང་དེ་ག་ལ། འོ་དེ་མ་ཁེལ་ཅིག་ད་ང་ཚོ་འདྲ་གི་མ་རེད་ཟེར་དགོས་རེད་ད། དེ་འདྲ་ཅིག་མཁྱེན་གྱི་འདུག་ཨ་ནི་ཡང་བར་དུ་ཅིག་ལ་ཡང་ཁ་སྙན་པོ་འདྲ་བོ་བཤད། ན་ནིང་དེ་དུས་ཞི་ཅིན་ཕིང་དང་ཁོང་ཚོ་ཚོགས་འདུ་ཚོགས་དུས་ད་ཐུན་མོང་ཐོག་འཕེལ་རྒྱས་འགྲོ་དགོས་རེད་ལབ་དགོས་རེད། དར་རྒྱས་འགྲོ་དགོས་རེད་ཟེར། ཐུན་མོང་གི་དར་རྒྱས་འགྲོ་དགོས་རེད། ད་དེ་གོ་བ་ག་འདྲ་ཞིག་ལེན་དགོས་རེད་ད། ཐུན་མོང་དར་རྒྱས་འགྲོ་ན་ཚང་མ་མཉམ་དུ་འགྲོ་དགོས་རེད་ལབ་དགོས་རེད། དེ་བེད་སྤྱོད་བཏང་ས་གཅིག་རྒྱ་ནག་ནང་ལོགས་ནང་ཁུལ་ལ་བེད་སྤྱོད་བཏང་དགོས་རེད། གཅིག་ཕྱི་ལོགས་ལ་བེད་སྤྱོད་བཏང་དགོས་རེད། ད་ག་བ་ཡིན་ན་དེ་གཅིག་མོག་མོག་འདྲ་གསལ་ལ་མ་གསལ་བྱེད་ཡོད་རེད། ད་ཕྱི་ལོགས་ལ་བེད་སྤྱོད་བཏང་ཡ་ན་ད་ང་ཚོ་གི་རྒྱབ་ལོགས་དེ་ཅིག་ངོ་ཡོང་དུས་སྒང་ལ། ད་ག་བ་ནས་ལབ་ཆོག་གི་རེད། ཁྱོད་རང་ཚོ་འཕེལ་རྒྱས་འགྲོ་གི་རེད། ང་ཚོ་འཕེལ་རྒྱས་འགྲོ་གི་རེད་ཟེར། ཨ་ནི་མཉམ་དུ་འཕེལ་རྒྱས་འགྲོ་བ་ཡང་ཏན་ཏན་བྱེད་དགོས། ཡང་ནང་ཁུལ་ལ་ག་འདྲ་ཅིག་བེད་སྤྱོད་བཏང་གི་འདུག་ཟེར་ན། ད་ཕྱུག་པོ་དེ་ཚོ་མི་དཔལ་འབྱོར་སྒང་ལ་ཚོང་ཆེན་པོ་ཡོད་རྒྱུ། ད་ཆ་བཞག་ན་ཁོ་དེ་མ་ཡི་ཅིན་ཧྥུ་ལབ་གི་འདུག་དེ་མ་ཡོན་ཟེར་ཡ། ཁོ་རང་ཚོ་མི་ཕྱུག་པོ་དེ་གི་མར་རྡུང་གི་འདུག་ལག་པ་དེ་ཆུ། ད་ཁྱོད་རང་ཚོ་འགྲིག་ཤག་ཟེར། ད་ད་ལྟ་བར་དུ་ཁྱོད་ཚོ་ལོས་ཤག་རེད། ཨ་ནི་ཁྱོད་རང་ཚོ་གི་དགེ་རྩ་ཚོགས་པ་ནང་བཞིན་ཁྱོད་རང་ཚོ་རོགས་པ་བྱེད་དགོས་རེད་ཟེར། མི་མང་ལ་དེ་ཚོ་དང་རྒྱ་དམར་ཤོག་ཚོགས་པ་དང་དེ་གི་ལ་ཡ་ཅིག་པེ་ཤ་ཁ་ཅིག་ཁྱོད་རང་ཚོ་ཕྱུག་པོ་ཆགས་ཡ་གོ་སྐབས་དེ་ཚོ་ཉུང་རུ་བཏང་། ཡ་དགེ་རྩ་འདྲ་བོ་ཅིག་ཡ་ཅིག་ཕུལ་དགོས་རེད། ཨ་ནི་ཁོང་ཚོ་ལག་པ་ནས་རྒྱུ་དེ་གའི་གཞུང་བཞེས་བཏང་ཡ་དང་ཐབས་ཤེས་འདྲ་མི་འདྲ་སྒང་ནས་བྱེད་ཀྱི་འདུག་ད་དེ་ཐུན་མོང་འཕེལ་རྒྱས་ལབ་དགོས་རེད། ད་ཁྱོད་རང་གཅིག་པུ་འགྲོ་ན་འགྲིག་གི་མ་རེད། ཡིན་ནའི་ཡང་རྒྱལ་སྤྱིའི་སྒང་ལ་ཡོང་དུས་གཞན་པ་ཅིག་ལབ་དགོས་འདུག་ཡང་ཁོ་རང་ཚོ་ཅིག་ཡང་ཅིག་རྒྱ་ནག་ལ་ཅིག་དགོས་ཡ་འདྲ་བོ། ད་འདི་འདྲའི་གི་ཡང་ཚིག་འདྲ་མི་འདྲ་སྐབས་ཐོག་སྐབས་ཐོག་ལ་དམར་ཤོག་ཚོགས་པ་གི་བེད་སྤྱོད་མ་བཏང་ཡ་ཅི་ཡང་ཡོད་མ་རེད། ཁོ་རང་ཚོ་རྒྱ་ནག་དམར་ཤོག་ཚོགས་པ་ལོ་རྒྱུས་སྒང་ལ་བསྡུས་སུ་བལྟ་ཡོང་དུས་ད་བེད་སྤྱོད་མ་བཏང་རྒྱུ་ཅི་ཡང་མི་འདུག་ག་རེ་ཁེ་ཕན་འདུག་ན་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་ནས་ཁོ་རང་གི་ཅིག་བེད་སྤྱོད་དང་ཁོ་རང་ལ་ཕན་ཡ་ཅིག་ཚིག་ཅིག་བཟོས་བཞག་གི་རེད། ཨ་ནི་ཁྱབ་གདལ་གང་ཆེ་ཆེ་བཏང་གི་རེད། ད་ལམ་འགྲོ་བྱུང་ན་བྱུང་རེད། མ་བྱུང་ན་ད་ག་རང་། ད་རྣམ་པ་ཚོས་ཀྱི་དྲ་གནས་ཅིག་འདུག་དབུ་འབྱེད་གནང་ཡོད་རེད། ད་ལོ་རྗེས་མ་ལ་ཡ་ད་ང་རང་ཚོའི་དྲ་རྒྱའི་གི་ད་ལག་ཐོགས་ཁ་པར་ཐོག་ལ་ཡ་མཉེན་ཆས་ཀྱི་འདུག་འདོན་སྤེལ་གནང་གི་ཡོད་རེད། ད་རྣམ་པ་ཚོས་ཀྱི་འདི་རྒྱབ་ལོགས་ལ་དཀའ་ལས་མང་པོ་ཅིག་རྒྱག་ཡོད་རེད། ད་འདི་དྲ་གནས་འདི་ད་སུ་སུ་གི་བེད་སྤྱོད་བཏང་ན་འཚམ་ཤོས་ཡོད་རེད། སུ་ལ་ཕན་མང་ཤོས་ཐོགས་ཀྱི་རེད། དྲ་ཚིགས་དེ་ད་མ་འདྲ་མ་འདྲ་མང་པོ་ཅིག་ལ་ཕན་ཐོགས་རེད་བསམ་གྱི་འདུག་ཉམས་ཞིབ་པ་ད་ཡིན་བྱས། ཨ་ནི་དམིགས་བསལ་ད་ལྟ་ཡང་ད་ལྟ་རྒྱ་ནག་ནང་ལོགས་ལ་ཁ་ཤས་ཅིག་ཚོང་ཕྱི་རྒྱལ་མི་རྒྱ་ནག་ནང་ལོགས་ཚོང་རྒྱག་མཁན་དེ་འདྲ་ཡོད་ར། ཚོང་པ་དེ་གས་དེ་ད་སོ་སོ་གི་ཚོང་རྒྱག་པའི་སྐབས་སུ་ཕ་གིའི་རྒྱ་ནག་ནང་ལོགས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་དེ་འདྲ་འགྱུར་བ་གང་བྱུང་མང་བྱུང་ཐེབས་པ་ར་ཞིག་ན་ཁོང་ཚོའི་གི་ཚོང་ལ་དོ་ཕོག་འགྲོ་ཡ་གི་ཉེན་ཁ་ཡང་ཡོད་རེད་བ། བྱས་ཙང་ཀ་ད་ཁོང་ཚོ་ལ་ཡང་ཚོང་པ་དེ་ཚོ་ལ་ཡང་ཁོ་རང་ཚོ་ལ་བསླབ་བྱ་རྒྱག་མཁན་དེ་འདྲ་ཁོང་ཚོའི་གི་ཡང་དེ་འདྲ་གླ་ཆ་སྤྲད་བྱས་དེ་འདྲ་གླ་གི་འདུག་བ། དེ་གས་དེ་ཚོ་ལ་ཡང་ཕན་ཐོགས་རེད་བསམ་གི་འདུག་འདི་ནང་ལོགས་ལ་ད་ཕ་གིའི་གི་སྲིད་ཇུས་ཀྱི་རྒྱབ་ལྗོངས་དེ་ཚོ་མང་པོ་ཅིག་འདི་ནང་ལོགས་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ད་ལྟ་ཅིག་ཚོང་པ་དེ་ཚོ་ལ་བསླབ་བྱ་གི་ད་འདི་ལ་ནམ་རྒྱུན་ཡིན་ན་ང་ཚོ་གི་བོད་པའི་གི་ད་ལས་ཀ་ག་འདྲས་ཅིག་བྱེད་པར་ཞིག་ན་མང་པོ་ཅིག་གི་ཚོང་པ་དེ་ཚོ་ལ་ཡང་ཁེ་བཟང་ག་འདྲས་ཡོད་ན་ལ་དྲི་བ་སླེབས་ཀྱི་འདུག་འདི་མ་རེད། ད་ལྟ་དྲ་ཚིགས་འདི་མ་འདྲ་ཅིག་ག་རེ་ལབ་ན་འདི་རིགས་མ་འདྲ་མང་པོ་ཅིག་ལ་ཕན་ཐོགས་ཡ་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འདི་ག་རེ་ཟ། འགྲོ་བ་མིའི་ཐོབ་ཐང་ཕྱག་ལས་གནང་མཁན་ཡིན་ནའི་རེད། ཨ་ནི་ཁོར་ཡུག་སྲུང་སྐྱོབ་སྒང་ལ་ཕྱག་ལས་གནང་མཁན་ཡིན་ནའི་རེད། ཚང་མ་ལོ་ལ་ད་རྒྱ་ཆེན་པོ་ཅིག་ལ་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་དམིགས་བསལ་ང་ཚོ་གི་ད་བོད་མི་འདི་ཚོ་ཆ་བཞག་ན་ང་རང་ཚོ་བོད་མི་འདི་ཚོ་གིས་ཨ་ནི་ཅིག་སོ་སོའི་གི་ཕ་གིའི་གི་རྒྱ་ནག་གཞུང་གི་འབོད་ཚིག་འདི་ཚོ་བེད་སྤྱོད་བྱེད་སྟངས་དང་སྲིད་ཇུས་ཀྱི་རྒྱབ་ལྗོངས་འདི་ཚོ་དྲ་ཚིགས་འདི་ནས་བརྒྱུད་ནས་ཅིག་ག་ལབ་དགོས་རེད། རྒྱ་ཆེན་པོ་ཅིག་ཐོག་ནས་ཧ་གོ་ཡ་གི་ཨ་ནི་འདི་དྲ་ཚིགས་འདི་ནང་ལོགས་ཡོད་རེད་ཟེར་ན་ནི་གོ་སྐབས་ཅིག་མཐོང་གི་འདུག་འདི་ད་ཚིག་མང་པོ་ཅིག་ཡོད་རེད། ད་འདི་ནང་ནས་ཅིག་དཔེ་མཚོན་འདྲ་བོ་ཞིག་ཞུས་ན་ཁོ་རང་ཚོ་གནམ་འོག་ལབ་དགོས་དང་天下ལབ་དགོས་རེད། གནམ་གི་འོག་དེ་ལ་ལབ་དགོས་རེད། ད་དེ་ཚིག་བེད་སྤྱོད་མང་པོ་གཏོང་དགོས་རེད། ཨ་ནི་中华民族 ལབ་གི་འདུག་ཨ། ད་དེ་ག་འདྲས་ཅིག་བེད་སྤྱོད་ག་འདྲས་ཅིག་བྱེད་དགོས་རེད། ཨ་ནི་中华民族 ནང་ལ་སུ་ཡོད་རེད། ཐ་མ་ཐ་མ་གྲངས་ཉུང་མི་རིགས་རེད། མི་རིགས་དེ་གའི་མ་འདྲ་མ་འདྲ་བརྩི་བཀུར་བྱེད་དགོས་རེད། རྒྱ་མི་རིགས་རྒྱ་ནག་ཧན་མི་རིགས་གཅིག་པོ་ལབ་དགོས་རེད། ད་དེ་གའི་ཚང་མ་ཨ་ནི་གནམ་འོག་ཟེར་ཡ་དེ་ག་འདྲས་རེད། ག་སུའི་གནམ་འོག་རེད། ད་དེ་གའི་ཅིག་བལྟས་ན་ཁོ་རང་ཚོ་ངོ་མ་ངོ་མ་ནས་ཡོད་ར། ལྟ་བ་དེ་འདྲའི་ཆ་ད་རྒྱ་ནག་གོང་མ་གི་ལྟ་བ་འདྲ་འདྲ་དེ་འདྲའི་ངོ་མ་གི་སྲོལ་རྒྱུན་གི་ལྟ་བ་འདྲ་འདྲ་བྱས། ད་ཁོང་ཚོ་ཅིག་ཡིན་ཟེར་ཁོང་ཚོ་གནམ་འོག་ལ་དབང་བསྒྱུར་མཁན་བྱས། ཨོ་འདི་གི་ལྟ་བ་འདི་གའི་ཁྱེར་ནས་རྒྱལ་སྤྱིའི་སྒང་ལ་སླེབས་པ་ར། སླེབས་དུས་ཁོ་རང་ཚོ་གུས་ཞབས་བྱེད་དགོས་ཀྱི་རེད་ཕ། ཨ་ནི་རྒྱལ་སྤྱི་དེ་གའི་མགོ་འཐོམ་བསྡད་རྒྱུ། ད་དེ་གའི་ཚིག་མང་པོ་བྱེད་དགོས་རེད། ཨ་ནི་ལྟ་བ་དང་དེ་གའི་འདྲ་མི་འདྲ་ཁྱེར་ཡོང་གི་འདུག་ད་ད་ལྟ་རྣམ་པ་ཚོས་ཀྱི་འདུག་སེ་ནས་དྲ་གནས་འདི་འདུག་སེ་དབུ་འབྱེད་གནང་ཡོད་རེད། འདི་ལྟ་བུ་གི་ལས་གཞི་འདི་སྔོན་ལ་ཡ་ད་ཡང་ཉམས་ཞིབ་ཁང་གཞན་པ་དང་འདི་འདྲས་ཀྱི་བཏོན་པ་འདི་འདྲ་བྱུང་ཡོད་ན་ཡང་ཨེ་འདྲ་བྱུང་ཡོད་པ་རེད་ཟེར་ན་ཡང་རྣམ་པ་ཚོས་ཀྱི་འདི་ལ་ཡ་ད་མ་འདྲ་འདྲ་བོ་ཅིག་ག་རེ་ཡོད་རེད། ད་ལྟའི་ང་ཚོའི་གི་དྲ་ཚིགས་འདི་མ་འདྲ་ཅིག་ག་རེ་ཆགས་ཀྱི་འདུག་ལབ་ནས་ཞུས་པར་ཞུས་ན། ད་འདི་ནང་ལོགས་ལ་སྤྱི་བཏང་ནས་ད་དང་པོ་འདི་ད་བོད་པའི་གི་ད་ཉམས་ཞིབ་པ་གི་ད་འདི་ཐོག་ལ་ལྟ་ཚུལ་ཅིག་ག་འདྲས་ཡིན་པ་ཅིག་རོ། འདི་གའི་འབོད་ཚིག་དང་འདི་གའི་རིགས་ལ་ད་འདི་ཐེངས་དང་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོའི་གི་ད་ལས་གཞི་འདིའི་སྒང་ལ་ད་ཉམས་ཞིབ་པ་གི་འགན་འཁྱེར་མཁན་གཙོ་བོ་འདི་ད་ང་ཚོའི་གི་ཚེ་རྡོ་རྗེ་ལགས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་འདི་མཉམ་དུ་ཨ་ནི་ཚོགས་པའི་གི་ཡང་ང་རང་ཚོ་གི་ཕྱག་ལས་གནང་མཁན་ལས་བྱེད་ཡོད། གང་བྱས་ད་རྡོག་རྡོག་འདི་བོད་པའི་གི་འདི་ག་ལ་ལྟ་ཚུལ་ག་འདྲས་ཡིན་པ་འདི་གཅིག་མ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གཉིས་པ་འདི་ཨ་ནི་ད་འདི་སྐད་ཡིག་གསུམ་ནང་ལོགས་ལ་ཡོད་རེད་བ། ད་ལྟ་བོད་ཡིག་དང་ཨིན་ཇི་ནང་ལོགས་བྱས་ཨ་ནི་རྒྱ་ཡིག་ནང་ལོགས་ད་ལྟ་བཟོ་བཞིན་པ་རེད། བྱས་ཙང་ག་ད་འདི་སྐད་ཡིག་གསུམ་ནང་ལོགས་ཅིག་འགྲོ་དུས་ཙམ་པ་ལ་ཨ་ནི་ཅིག་བོད་མི་ད་བོད་ཡིག་ཤེས་མཁན་སུ་འདྲ་ཅིག་ཡིན་ནའི་གི་ཨ་ནི་རྒྱ་ཡིག་ཤེས་མཁན་ཅིག་ཡིན་པ་རེད་ཞུ་ན་ཨ་ནི་འདི་ལམ་སང་ཅིག་བེད་སྤྱོད་བཏང་ཡ་གི་ཡང་ཅིག་ཡོད་རེད་བསམ་གྱི་འདུག་ཅིག་ཁེ་ཕན་ཅིག་ལའོ། ཨ་ནི་དེ་ནས་ད་འདི་ནང་ལོགས་ལ་ཐ་སྙད་ད་རིགས་མ་འདྲ་མ་འདྲ་ཅིག་ཡོད་དུས་ཙམ་པ་ད་500་ལྷག་ཅིག་ཡོད་རེད། ད་ཡིན་ནའི་ང་ཚོས་དེ་འདི་རེད། ད་ཐེངས་གཅིག་བཟོས་བྱས་ད་ག་རང་མིན་པ་བྱས་ང་ཚོའི་གི་དྲ་ཚིགས་འདི་མུ་མཐུད་ནས་ང་ཚོས་གི་རྒྱུན་འཁྱོངས་བྱེད་ཡ་ལ་ད་ལྟ་ཨ་ནི་ང་རང་ཚོ་གི་ཐབས་ཤེས་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་མ་འོངས་པ་ད་སྤྱི་བཏང་ནས་སྲིད་འཛིན་ཞི་ཅིན་ཕིང་གི་འབོད་ཚིག་འདི་ད་མང་དྲགས་པ་མ་ཤེས་ཀྱི་ཉུང་དྲགས་ཡ་ད་མི་འདུག་ཨ། དེང་སང་ཉི་མ་ཉི་མ་སླེབས་ཡོང་གི་འདུག་ཨ། མང་པོ་ཞེ་པོ་ཅིག་དེ་བྱེད་དུས་ད་ང་ཚོས་མུ་མཐུད་ནས་དྲ་ཚིགས་འདི་སྒང་ལ་ཨ་ནི་ཅིག་500་ལ་ལྷག་ག་དུས་ཐོན་ནས་ཀྱི་ང་ཚོས་དུས་ཚོད་ཏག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 ་ཅིག་བླུག་ཐུབ་ཡ་ལ་ང་ཚོ་འབད་བརྩོན་བྱེད་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་རྗེས་མ་ལོ་ང་ཚོས་ཀྱི་མཉེན་ཆས་ད་འདི་འདྲའི་ཨེབ་ལབ་ཀྱི་འདུག་ཨ། དེ་འདྲས་ཀྱི་ཡང་དྲ་ཚིགས་འདི་ཡང་ཨེབ་ལ་བཟོ་ཡ་གི་ང་ཚོས་ཡང་འཆར་གཞི་བཏིང་བསྡད་ཡོད་ལགས། ལགས་སོ། ཨ་ནི་འདི་དང་འབྲེལ་ནས་ད་ང་ཚོ་ད་རིང་གླེང་མོལ་གྱི་ལས་རིམ་འདི་དེ་གྲུབ་པ་ཡིན། རྣམ་པ་གཉིས་ཀ་གིས་ལས་རིམ་ནང་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་།